ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཚེ་བཟང་པོ། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་ཀེམ་ཆོ། ནམ་སྟེ། སད་སྲི་ཀལ། ཨ་དབ། ཚང་མ་ལ་བཀྲ་ཤིས་བདེ་ལེགས་རེད་བ། དེ་རིང་ཨེ་པི་རིལ་ཕུལ་ཉིན་མོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་རེད་བ། ད་དེ་རིང་ཁ་ལ་ན་སྐད་ཆ་བཤད་མཁན་དངོས་ཅི་ན་ལྷག་པ་པ་སངས་རོ་ཆེ། ད་དེ་རིང་ཨེ་པི་རིལ་ཕུལ་ཉིན་མོ་རེད་དོ། 4འི་1་རེད་བ། སྐད་བཤད་ལེ་རེད་བ། ཅི་ནི་མི་འདྲ་ཞིག་ཁ་ལ་ན། སྐད་བཤད་མཁན་ཁྲོ་ད་ཚེ་བདེ་བོ་མ་ད། ད་ཡང་ཨེ་འདྲས་ང་ཚོ་ངོ་དེབ་ན་ལྟ་དུས་གོ་དུས་ཙམ་ཡང་སེམས་པ་སུན་མོ་འདུག་ཡང་ཚ་བོ་ཚ་བོ་ཡོད་དུས་ཡང་སྐད་ཆ་བཤད་ཨེ་འདྲས་གོ་དུས་ཅིག་བཤད་ན་ཡང་སྙིང་རྗེ་བོ་འདུག་ཨ། ཇུ་ལ་ཚ་ཚ་ན་ཆོ་མི་འདུག་ཨ། དེ་བྱས་ན་གུས་པ་དཀོན་མཆོག་བཅའ་ཡོད་ར། ཚང་མར་བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། དེ་རིང་ཨེ་པི་རིལ་ཕུལ་ལ་ནམ་རྒྱུན་སྔས་མ་ང་ཅན་དི་གར་ཀོ་ལེཇ་ཡོད་དུས་ངས་ཨེ་པི་རིལ་ཕུལ་འགྲོ་བཟོ་གི་ཡོད། ད་དེང་སང་ཆང་ས་རྒྱག་ཚར། ཨེ་པི་རིལ་ཕུལ་བཟོ་ཡ་མི་འདུག་ཡོད་ཨ། ད་སོ་སོ་སྔས་ལ་བར་ཨེ་པི་རིལ་ཕུལ་ཆགས་ཚར། ག་ཆང་ས་རྒྱག་རོགས་ཇོ་ལ་ཇོ་ལ་ད་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ག་ཕྱི་དྲིལ་མི་དྲིལ་ཡིན་ད་ར། དེ་རིང་ང་གུས་པ་དཀོན་མཆོག་འདུག་སེ་ད་ཙག་ཙིག་མང་པོ་མ་བྱེད་རོགས། ཙག་ཙིག་མང་པོ་བྱེད་དེ་ན་ཁྱོད་ཚོ་ཉོབ་འདུག་རོགས། ང་གི་ཅི་ནི་བི་ནི་ངས་དེ་བྲིས་བཞག་ཡོད་རོགས། ཅི་ནི་བི་ནི་ང་ལ་ཁ་ཤས་ཁ་ལ་ན་བཟོ་མཁན་ཡུ་ཊུབ་པར་མང་ཅིག་གིས་ག་ཅིག་འདུག་ལ་ན་ཐམ་ནེལ་འགྲོ་ཤ་ནི་གཏུབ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 ་འགྲོ་ཅིག་འདུག་ང་ཨེ་འདྲ་བྱེད་ཀྱི་མེད་རོགས་ཡ། ཁ་ལ་བྱེད་ཀྱི་མེད། ད་རྣ་བ་འགྲོ་ན་ད་ངས་འགྲོ་གི་རོགས། ད་ང་གི་དེ་རིང་བྱེད་ཕྱོགས་ཁ་ཤས་ཞུ་ཡ་ཡོད་རོགས། གཅིག་གཉིས་གསུམ་བཞི་འདུག་འདི་ཁ་ལ་ན། དེང་སང་ད་གུས་པ་དཀོན་མཆོག་དེང་སང་ག་ལ་དེང་སང་སྔས་ལ་རེད། ངས་ཀྱི་རྡོག་རྡོག་སྐད་ཆ་བཞི་བརྗོད་རོགས། ཁ་ལ་ན། བོད་པའི་ངང་གི་ང་རང་ལ་ཡ་འདི་ཡིན། ད་དེ་རིང་བོད་པ་དེ་ཚོ་ཁ་ལ་ན་ང་ཚོའི་བོད་རིགས་སྤུན་ཟླ་ཚོ་ཡོད་ཨ། ད་དབྱིན་ཇི་ལ་འགྱུར་འགྲོ་གི་འདུག་རོགས། དབྱིན་ཇི་ལ་འགྱུར་འགྲོ་གི་འདུག་དབྱིན་ཇི་དེ་ཚོ་བོད་པ་ལ་འགྱུར་འགྲོ་གི་འདུག་རོགས། འདི་གཅིག་བྱས་རོགས། དེ་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་ཡོད་ར། ཀི་རི་མི་ནལ་ལབ་ཡོད་ར། ཀི་རི་མི་ནལ་ཀི་རའིམ་གི་ཅིག་ཞེ་དྲག་ཆེན་པོ་ཞེ་དྲག་ཞེ་དྲག་ཡོང་གི་མི་འདུག་ཨ། འདི་ག་རེ་བྱས་ནས་གཅིག་བྱས། ཨ་ནི་འདི་ག་ལ་སྐད་ཆ་གསུམ་པ་དེ་ག་རེ་ཡིན་ལབ་ན་དཔེ་ཛ་དྲག་ཡིན་ད་དེ། ཨ་ནི་ཕྱི་རྒྱལ་རྣམ་པ་ལ་སོ་སོ་ཕ་མ་དེ་ཚོ་དཔེ་ཆ་ས་ག་འགྲོ་ཡིན་ན་ཕྱི་རྒྱལ་འགྲོ་ནས་ཞེ་པོ་ད་ཡིན་མ་སྙིང་རྗེ་དཀའ་ལས་རྒྱག་འགྲོ་བར་ཕ་མ་ཆེད་དུ་བྱེད་དགོས་བར་སོ་སོ་མི་ཡིན་ནི། ཞེད་སྣང་ག་རེ་འདུག་འོ་འདི་ག་ལ་ད་ཕྱི་རྒྱལ་འགྲོ་མཁན་གྱི་ད་ཕ་མ་དེ་འདི་ངས་ལོ་ཆེན་པོ་འདུག་ག་རེ་རྒྱུ་ལ་རྙོག་དྲ་ག་རེ་ཆགས་ཀྱི་འདུག་འདི་ག་ལ་གཅིག་བྱས་རོགས། བཞི་པ་འདི་ག་ལ་ན་ངས་ཀྱི་ད་ལྟ་ང་ཚོ་གི་རཱཇ་པུར་གཅིག་པ་ང་གི་སློབ་གྲྭ་འགྲོ་ད་ཁོ་ཚོ་ང་ཆུང་བ་རེད་རོགས། ད་ལྟ་ཅེ་ནལ་ཨ་བ་ཀུན་དགའ་གི་ཅེ་ནལ་གི་བཟོས་འདུག་ཁོ་རང་གི་འདི་བཟོས་ང་དགའ་པོ་ཞེ་དྲག་བྱུང་རོགས། འདི་ག་ལ་ང་འདི་ཚོ་བརྗོད་བྱ་བཞི་གང་ལ་ང་དེ་རིང་ཅི་འདྲི་མི་འདྲི་བཤད་ཀྱིན་འདུག་ར། ལགས་སོ་བཀྲ་ཤིས་བདེ་ལེགས། ཇའི་ཧིནད་ཇའི་བྷ་རད། བོད་རྒྱལ་ལོ། ལགས་སོ། བཀྲ་ཤིས་བདེ་ལེགས། དེ་རིང་ཞུ་གིན་འདུག་རོགས། དང་པོ་མ་བྱུང་དེང་སང་ང་ལ་ག་རེ་བྱེད་པ་ཡིན་ན་ཡང་བོད་པའི་བུ་མོ་ཁྱེད་རང་ཡང་ཡང་དྲན་གི་འདུག་འོ་དེ་སྔས་མ་ངས་དང་ཤོས་ད་ངས་ཁྱེད་ཚོ་ཉོབ་གི་རོགས། འོ་འདི་ལབ་ཙང་ཡང་སིར་ཆགས། དེ་ངས་ཀྱི་དབྱངས་སྐྱིད་དང་ཤོས་ཡོད། དབྱངས་སྐྱིད་ང་ལྡི་ལི་ལུས་དུས་ཡོད། དབྱངས་སྐྱིད་ང་གཉིས་དང་པོ་ཐུག་དུས་ངས་གཞས་བཏང་རོགས། དབྱངས་སྐྱིད་ཀ་ད་ཆོས་ད་དེ་ད་སིང་གར་སུ་ཡིན་ན་ངའི་གི་གྲོགས་པོ་དེ་ཡིན་བསམ་ཟེར་དེ་ཡིན་བསམ། དེང་སང་ང་ལ་ག་རེ་བྱེད་པ་ཡིན་ན་ཡང་བོད་པའི་བུ་མོ་ཁྱོད་རང་ཡང་ཡང་དྲན་གྱི་འདུག་དེང་སང་ཁྱོད་ལ་ག་རེ་བྱེད་ཡིན་ན། འོ་དེ་ཡོད། ད་འདི་རེད། ད་ཅི་ད་ངས་ཁྱོད་ཚོ་ལབ་གོ་ད་ང་ཆང་ས་རྒྱག་ཚར་ད་རྒན་པོ་ཆགས་ཚར། ཁྱོད་རང་ཚོ་ད་ལྟ་ཡང་བོད་པའི་བུ་མོ་བཙལ་དགོས་ཡོད་ན་ཨ་ནི་འདི་ན་ཡང་ནེ་པ་ལི་བུ་མོ་བཙལ་དགོས་ཡོད་ན་ཨ་རིའི་བུ་མོ་བཙལ་དགོས་ཡོད་ན་འདི་ན་མིང་འདི་ཅན་ཆེ་བོ་གཅིག་བར་དེང་སང་ང་ལ་ག་རེ་དཔེ་ཡོད་ན་རྒྱ་མིའི་བུ་མོ་ཡོད་ན་བོད་པའི་བུ་མོ་ཡོད་ན་ཨ་རིའི་བུ་མོ་ཡོད་ན་བླུག་ཡར་ད་ཨོ་ཀེ་ངས་ཀྲིབ་ཆུང་ཆུང་ཡིན་ད་ཨོ་ཀེ། འདི་ང་ད་ཅུ་ཅུ་རོ་ཆེ་ཨོ་ཀེ་བཀྲ་ཤིས་བདེ་ལེགས། ཇོག་ལ་ཡིན་ད་ད་ང་འགོ་ཚུགས་ཀྱི་ཡིན་ད་རེད་བ། ད་འདི་ང་དཔེ་སེམས་ཁྲལ་འདུག་རེད་བ། འདི་ངས་ཀྱི་ད་དང་པོ་ཇོག་ལངས་ད་ངས་དེང་སང་སྤྱི་ཚོགས་ནང་རེད་བ། དཀོན་མཆོག་ཡིན་ད། གུས་པ་དཀོན་མཆོག་གི་སྤྱི་ཚོགས་ནང་འགྲོ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། བོད་ནི་དང་ཤོས་ཨ་མ་བཀའ་དྲིན་བོད་ནི་སུ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་སློབ་སྦྱོང་སྤྲད་མ་སུ་རི་གི་ལས་བྱེད་རྣམ་པ་བཀའ་དྲིན་རེད། མིན་ད་སློབ་གྲྭ་སྐབས་སུ་སློབ་སྦྱོང་ག་རེ་སླེབས་རྒྱུ་བསྡད་ཀྱི་འདུག་ལས་བྱེད་རྣམ་པ་རེད་མ་གཏོགས་རེད་བ། ཨ་ནི་རྗེས་ལ་ཤེས་རྒྱུ་ད་ཆེན་པོ་ཆགས་ན་ག་བ་ནས་ཤེས་ཀྱི་འདུག་འདི་ཡིན་རོ། ཨ་ནི་ངས་ག་རེ་ཞུ་ངེས་འགྲོ་ཟེར་ལབ་ན། ད་ངས་རིང་པོ་མ་ཐིག་པ་བྱེད་རོ། དེང་སང་ང་ཚོ་བོད་པའི་ནང་ལ་ག་རེ་སེམས་ཁྲལ་འདུག་ལབ་ན་སྔས་མ་ང་རྡ་རམ་ས་ལ་ཡོད་དུས་ངས་བསམ་ཟེར་རོ། ད་དུས་ང་ད་ང་བཤད་ས་ཟེར་གལ་ཡོད་མ་རེད། དེང་སང་ང་པི་ལེཊ་ཕོམ་ཅིག་ས་ཆ་ཡོད་དུས་ངས་ཤེས་ཀྱི་རེད། དེང་སང་ག་རེ་འདུག་ལབ་ན་ང་ཚོ་ཕྱི་རྒྱལ་རྣམ་པ་རེད་བ། ཕྱི་རྒྱལ་ལ་ད་བོད་པ་ག་ཚོད་ག་ཚོད་འགྲོ་ཤག་རེད་བ། ང་ཚོ་བོད་པ་ཚང་མ་ཕར་འགྲོ་དེ་ལ་མི་བོད་པ་མི་འདུག་བ། ད་དེ་བོད་པ་ཁ་ཤས་ཅིག་རེད་ཤག་རེད་བ། ད་ཡིན་ནའི་ཁྱད་མ་འགྲོ་ཡ་སྡུག་ཅག་མ་རེད། ག་ལ་ན་སུ་ཡིན་ན་སོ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 ་ས་ད། ཁ་ལོ། ཕ་ནན་ཤལ་ཡག་པོ་བྱས། ད་ཙག་ཙིག་ཡག་པོ་བྱས། སྤུན་ཀྱག་ཡག་པོ་བྱུང་ད་འདི་བྱེད་འགྲོ་གོ་མ་རེད། ད་འགྲོ་གོ་མ་རེད། སྤུན་ཀྱག་ཐག་རིང་པོ་བཞག་ཕ་མ་ཐག་རིང་པོ་བཞག་སུ་གང་ཅིག་འགྲོ་གོ་མ་རེད། འདི་ཞིག་རེད། དཔེ་ཡག་པོ་རེད་ད། ངས་དངོས་གནས་ཡིན་ད། ཡིན་ནའི་རེད་ད། ཁྱོད་ཚོ་ཡང་ཏོ་ནོར་འགྲོ་གི་ད། ཕ་གི་དེ་ལོ་མང་པོ་དེ་ཡང་ཁྱོད་ཚོ་ལ་སི་ཊི་ཛན་འགྲོ་རག་རེད་བ། སི་ཊི་ཛན་འགྲོ་རག་ཡོད་ཟེར་བ། རག་གི་འདུག་བ། ཀ་གི་རིན་ཀར་ཌི་ཅག་ཙག་རག་དུས་ཙམ་པ་འགྲིག་གོ། ཁྱོད་སྤུ་གུ་ཕ་གི་སྤུ་གུ་སི་ཊི་ཛན་ཆགས་འགྲོ་གི། ཡིན་ནའི་ཁྱོད་ཚོ་ལ་ངས་ཀྱི་འདི་ཞུ་གི་ཡིན་ད་རེད་བ། ཡང་གུས་པ་གུ་ཅོ་ཡང་མཁས་པོ་ཞེ་པོ་མིན་ད་རེད་བ། དངོས་གནས་ཡིན་ད། ཁྱོད་ཚོ་གི་སྤུ་གུ་དེ་ཚོ་ད་ང་ཡི་མཐོང་གི་འདུག་ར། མང་ཆེ་བྱེད་དགོས་མ་རེད། དངོས་གནས་ཁ་ཤས་བསམ་བློ་གཏོང་མཁས་པོ་འདུག་སྙིང་རྗེ། སྤུ་གུ་ལ་ཨུ་ཚུགས་རྒྱག་ནས་ཡོད། ཕྱི་རྒྱལ་ལ་ཡོད་ནས་ཡོད། ད་ཕྱི་རྒྱལ་སློབ་གྲྭ་བཏང་ན་ཨ་རི་འདུག་བ། ཡོད་ན་ག་བ་ཨ་རི་ལ་མང་པོ་ར། མེ་ནི་སོ་ཊ། ཀ་ལི་ཧྥོར་ནི་ཡ། ཊོ་རོན་ཊོ། ད་མང་པོ་ཡོད་ར་བ། ལབ་པ་ཕ་གི་སློབ་གྲྭར་བོད་ཡིག་བསླབ་ཀྱི་མི་འདུག་ཡིན་ནའི་རྐང་ཚོ་ཕ་མ་དངོས་གནས་བོད་ཡིག་ལ་ཨིན་ཊ་རེ་སི་ཊི་དང་སེམས་ཤུགས་ཡོད་ཀྱི། རྐང་ཚོར་བོད་ཡིག་ཡོད་ཀྱི་ཟེར་སྦྱང་ས་ལ་ཡང་བཏང་གི་འདུག་ས་ཊར་ཌེ་དང་ཝི་ཀེན་ཌི་ལ་ཡང་ཆུ་ཚོད་1-2་ལ། ཀུ་ཅོ་ཡག་པོ་རེད་ད། ག་ལ་ན། སོ་སོ་གི་རིག་གཞུང་བརྗེད་ཡ་མ་རེད་ད་ར་བ། ག་རེ་ཡིན་ན་མ་རེད་ད། ཁ་ཤས་དོ་བ་ལས་ར་བ། ང་རྒྱུན་པོ་དེ་ཨ་དོ་བ། ཨོ་ཀེ། ད་ང་ཚོ་ང་རྒྱ་གར་ལ་ཡོད་དུས་ལིག་ཡིན་ཕ་མ་དེ་འདྲ་ཡོད། ཕྱི་རྒྱལ་ལ་གི་བུ་མོ་གཉིས་འདྲ་ཨ་ནི། Mom, Mommy, Father, Dad ཅིག་ལ་ང་ཚོ་གི་ད་ང་ཚོ་གི་སྔས་མ་ང་ཚོ་གི་ཆུང་ཆུང་སྐབས་སུ་ནས་ང་ཚོ་གི་ཀླད་པ་འདི་བླུགས་ཚར་ར། བོད་པ་ཚང་མ་ལ་འདི་བླུགས་ཚར། ཨ་ནེ་པ་ལ་བླུགས་ཡོད་ཀྱི་ར་བ། ཕྱི་རྒྱལ་ལ་ན་དཔེ་ཨིན་ཇི་སྐད་རུ་སྐད་ར་རྫིག་མདོག་ཁ་པོ་མཐོང་ཡ་ཅིག་ང་ཡི་རྫིག་མདོག་མཐོང་གི་ད། ཀྱེ་ཨིན་ཇི་སྐད་ཡག་པོ་རྒྱག་འདུག་ལབ་ཡ་ཅིག་ཁོ་ཨ་ཀྱེ་བོད་སྤུ་གུ་ཞིག་ཨིན་ཇི་ཡག་པོ་རྫིག་པོ་རྒྱག་འདུག་ལབ་ཡ་ཅིག་ད་བལ་ཡུལ་ལ་ང་ཚོ་སྙིང་རྗེ་ལུང་པ་སླེབས་ཀྱི་འདུག་བསམ་གི་ར། ཡ་ཨིན་ཇི་སྐད་དཔེ་ཡག་པོ་རྒྱག་འདུག་ཀྱེ། ཨིན་ཇི་ཁོ་མ་རེད་ད། ཁོ་བོད་པའི་སྐད་རེད། ཨིན་ཇི་ཡག་པོ། ང་ཚོ་ཨིན་ཇི་སི་ཊེན་ཌར་སྟོན་ཡ་ཅིག་ཡག་པོ་རེད་བསམ་གི་འདུག་ཨིན་ཇི་སྐད་མ་རེད་ད། ཨིན་ཇི་ག་རེ་རེད། ཨིན་ཇི་ཁྱོད་ཚོ་བསྡད་རེད་ཕ་གི། ཡིན་ནའི་ཁྱོད་ཚོ་པྲའུ་ཌི་ཕིལ་བྱེད་ཡ་མ་རེད། ཡིན་ནའི་སོ་སོ་གི་ལུང་པ་གི་སོ་སོ་ས་ཅིག་རེད་བ། ག་རེ་ཡིན་ན་ཤི་ཤི་བར་དུ་ཁྱོད་རང་གི་ད་བོད་པ་ཅིག་བསྡད་ཀྱི་རེད་བ། དེ་ནོར་འཁྲུལ་སུས་བཞག་རེད། ཕ་མ་གཉིས་ཀྱི་ནོར་འཁྲུལ་ཆགས་རེད་བ། ཕ་མ་གཉིས་ཀྱི་ནོར་འཁྲུལ་ཆགས་རེད་བ། ཕ་མ་གཉིས་ད་ཨེཊ་ལིསི་ཊི་ཕ་མ་གཉིས་ཁ་ཤས་ཡང་མེད་ནས་ཡང་སྤོ་བོ་མོ་བསྡད་ཡོད་རེད། བོད་སྐད་བསླབ་པའི་ད་ང་ཚོ་ག་རེ་བྱེད་ན་མི་བྱེད། ཁྱོད་ག་ཚོད་ཆགས་ཡོད་ན་མེད་ན་མིང་འདི་ཁྱོད་རང་ལ་རུཊ་འདི་ག་པར་ཚུགས་རེད། རུཊ་འདི་ས་འདི་ག་པར་ཚུགས་ཡོད་རེད། བོད་པ་ཅིག་རེད་བ། དེ་དུས་དངོས་གནས་རེད་ད། ད་གལ་ཆེན་པོ་རེད་ད། ང་རང་ཚོ་གི་ཁ་ལ་ནང་བོད་པ་ཅིག་ཡིན་དུས་དངོས་གནས་རེད་ད། ག་པར་ཡོད་ན་འགྱུར་བ་ཐེབས་ཡོད་མ་རེད། ཕལ་ཆེར་དབྱིན་ཇི་སྐད་རྒྱག་ནས་ཡུ་རོ་པན་སྐད་རྒྱག་ནས་ག་རེ་རྒྱག་ནས་ཡོད། བོད་ཆས་སྐད་མ་རེད་བ། ད་ང་ནི་མཁས་པོ་དེ་འདྲ་གང་ཡང་མེད་རེད་བ། དེང་སང་ངས་མཐོང་གི་འདུག་ཁ་ཤས་ཚིག་ཏུ་དབྱིན་ཇི་སྐད་རོ་རྒྱག་ཕ་མ་དེ་ཚོའི་སྐད་དབྱིན་ཇི་དེ་ནོར་རེད་ད་རོ། ཡ་ང་མཁས་པོ་མེད་ད། ཡིན་ནི་ངས་ཡིན་ད་བིང་ང་བོད་པ་ཅིག་ཡིན་རོ། བོད་ནས་སླེབས་རྒྱུ་པི་ཡོར་ཅིག་ཡིན་རོ། ཨ་ནི་ང་རང་གིས་མཐོང་སོང་། ངའི་སྤུན་ཀྱག་ཞིག་གིས་འགྲོ་ཡོད་རེད། ཙག་གི་ཙིག་ཡོད། ཡིན་ནི་སྤུ་གུ་ལ་བོད་ཡིག་བསླབ་པ་དེ་དཔེ་ཡག་པོ་རེད་ད། ངས་ཡག་པོ་བསླབ་དགོས་རེད་ད། དངོས་གནས་རེད་ད། ང་ཚོ་གིས་ད་ཁྱོད་དངོས་གནས་ཅིག་བསྡད་དགོས་ཡོད་ན་རེད་ད། ཁྱོད་ཕ་གི་ལ་ག་ཚོད་སི་ཊི་ཛན་རག་ན་མ་རག་ན་ཁྱོད་རང་ཡོད་སེམས་པ་འདིར་རྩམ་པ་དང་ཤ་ཟ་ནས་འདི་ངས་ང་ཚོ་བོད་ནས་རང་སླེབས་རག་ག་ག་རེ་ཡིན་ནི་མ་རེད་ད། མཐའ་མ་དེ་འདི་དང་པོ་ཧ་གོ་མ་རེད་ད། ལོ་ཆེན་པོ་ཆགས་ཏེ་ཧ་གོ་འདུག་ང་ཡིན་ན་ངས་མ་ཡིན་འདྲ་མེད་ད། ང་ཡིན་ཕྱི་རྒྱལ་རོགས་ཅིག་ཨོ་ཀེ་ཧིབ་ཧོབ་འགྲོ་ཅིག་རེབ་འགྲོ་བཏང་ཙག་ཙིག་ཆེ་ཡ་རེབ་བཏང་ན་མེད་ད། ཨོ་ཀེ་ཨིན་ཇི་རེབ་བཏང་ཡ་འོ་དེ་ལ་ཡིན་ད། ཡ་ག་འདྲ་མ་ད་ག་ཞིག་རེབ་བཏང་གི་རེད་ད། འོ་དེ་འགྲོ་ཅིག་ད། ཀུ་ཅོ་ཡིན་ད། ངེད་ཀྱི་ཀུ་ཅོ་ཡིན་ད། ད་དེང་སང་ཡང་ཏིས་ཡག་གཏོང་འདུག་ར། ཕྱི་རྒྱལ་རྣམ་པ་དེ་ཚོ་སྒོར་གཞས་བསླབ་པའི་ད་སྤུ་གུ་ལ་ཀི་ལཱས་ཁག་ཁག་དང་ཙག་ཙིག་བྱས་དངོས་གནས་ཡག་པོ་རེད་ད། དངོས་གནས་བཟང་ད། ང་ཚོ་གི་སོ་ཤལ་མི་ཌི་ཡ་ཡག་མ་ཤེས་ནི་ཡག་པོ་ཆགས་ཀྱི་འདུག་བ། འདི་རེད་ད། ཚང་མ་བཀྲ་ཤིས་བདེ་ལེགས། ངེད་ཀྱི་ཅི་ནི་མེད་ནི་འདྲི་ཤོར་ནས་དགོངས་པ་མ་ཚོམ་བྱེད་ར། དང་པོ་འདི་ཚར་བ་བྱེད་ར། འདི་ག་ལ་ངས་གཅིག་ལབ། ད་ངའི་ཊའི་ཊལ་སྐོར་འདི་རེད་ད། ད་ཁ་ལ་ན་དེང་སང་ཡ་ཡི་ཅོག་འདུག་ར་བ། ད་ང་ཚོ་བོད་པ་ཡོད་བ། ང་ཚོ་བོད་པ་དེ་ཚོ་ཡོད་བ། ཨིན་ཇི་ལ་བསྒྱུར་འགྲོ་འདུག་ར། ཨིན་ཇི་དེ་ཚོ་བོད་པ་ལ་བསྒྱུར། བོད་པ་ལ་བསྒྱུར་ལབ་ན་བོད་པ་ལ་བསྒྱུར་འགྲོ་མཁན་ཡོད་བ། ཁྱེད་ཚོ་གི་ཌའི་རེག་ཊི་མཐོང་ཡོད་མ་རེད། མང་ཆེ་ཡོད་བ། ད་ཕྱི་རྒྱལ་དུ་ཡོད་ཧ་མ་རེད། ང་ཚོ་ད་དྷ་རམ་ས་ལ་ད་བལ་ཡུལ་དེ་ངས་ཧ་གོ་ད་ད་ར་བ། དེང་སང་ཕྱི་རྒྱལ་རྣམ་པ་ཁ་ཅིག་ལོ་ཙ་ཕ་གི་ལ་ད་སྐྱིད་པོ་ང་ཚོ་མཐོང་ཡ་འཇོག་ར། ད་ལྟ་ང་ཚོ་ཤིན་མཐོང་ཡ་འཇོག་ར། ཁོང་ཚོ་མཐོང་ཙང་ད་ཉོབ་ནས་ཚུར་ལས་ནང་ཆོས་སྦྱང་། ཁོ་ཚོས་སྦྱང་གི་འདུག་ནང་ཆོས་དང་སྐད་ཡིག་དང་དེ་འདྲ་སྦྱང་གི་འདུག་རྩ་ཆོས་དང་ཚང་མ་སྦྱང་གི་འདུག་ད་ང་ཚོ་བོད་པ་ག་ར་ཕར་ཕྱི་རྒྱལ་ལ་འགྲོ་ཨ་ནི་སི་ཏེ་ཨིན་ཇི་ཡོད་ད་ཇེ་སི་ཀ་རའིསྟ་ལ་ཕྱག་མ་འཚལ་འགྲོ་བསྡད་འཇོག་ཀུ་ཅོ་རེད་ད། བསམ་བློ་བཏང་ཀུ་ཅོ་ད། དྷ་རམ་ས་ལར་སྔས་མ་ང་འགྲོ་བསྡད་མྱོང་ར། ལོ་གསུམ་བཞི། ཨིན་ཇི་དེ་ཚོ་བོད་ཡིག་ང་ཚོ་ལས་ཡག་ག་བྲིས་ཡ་དང་ཆོས་སྒང་ལ་ང་ཚོ་ཡག་ཤེས་ཡ་དང་ད་ང་ཚོ་ངོ་ཚ་བ་མ་རེད་པས། ང་ཚོ་ཕྱི་རྒྱལ་ལ་ཏིག་ཐ་བ་དང་ཡང་ཕོ་རེ་ནར་འགྲོ་བྱས་དང་ཅིག་ཅིག་གི་ཡིན་མདོག་མདོག་བྱས་དང་ཀུ་ཅི་རེད་ད། ཡིན་ནའི་དཔེ་ཀོ་ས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 ོ་རང་རེད་ད། བསམ་བློ་བཏང་ཕྱི་རྒྱལ་དེ་ཚོ་ག་འདྲས་འདུག་ཁ་ན་ཕྱི་རྒྱལ་དེ་ཚོ་སྐྱིད་པོ་ང་ཚོ་སྔོན་ལ་བཏང་ས། ང་ཚོ་ད་ལྟ་བསྒྱུར་ཁ་བྱེད་དགོས་རེད། ཁོ་ཚོ་སྔོན་ལ་བསྒྱུར་སྔོན་ལ་དགོས་ཡོད་རེད། ཡིན་ནའི་ཁོ་ཚོ་ཕ་གི་སྐྱིད་པོ་མེད་པ་མཐོང་ནས་མ་ཡོང་གོ་ད་ཆོས་ལ་ད། ཡག་པོ་རེད་ཤག་ནང་པའི་ཆོས་དང་ག་རེ་བོད་ཡིག་སྦྱང་ག་ཅི་སྦྱང་ཁོང་ཚོ་སྦྱང་མཁན་རག་ཡོད་མ་རེད། ང་ཚོ་ཕར་འགྲོ་ན་ཡང་དཀའ་ལས་འགྲོ་རྐྱང་གཅིག་རག་ཡོད་ར། ཁོང་ཚོ་ཡིན་ནའི་རེད་ད་ཕ་གི་སྐྱིད་དྲན་ད་ད་ཡོད་ར། སེམས་ཀྱི་སྐྱིད་པ་ལ་སྐྱིད་པོ་ལས་ཡོད་ར། དེ་ཁོ་ཚོའི་ཚད་ཁ་སླེབས་གོ་ར། ད་ད་ད་ར་ང་ཚོ་ཕ་གི་སྡུག་བསྡད་གོ་ར། དེ་ཡིན་ད་ར། ད་ངས་རྡོག་རྡོག་འདི་ཡིན་ད། བོད་པ་ཕ་ད་དེང་སང་ཁྲི་སི་མཱས་འགྲོ་སྟངས། ནིའུ་ཡར་འགྲོ་སྟངས། ཇེ་སི་ཀ་རའིསྟ་ལ་ཕྱག་འཚལ་རུ་ཚེ་འགྲོ་ཆ། དབྱིན་ཇི་དེ་ཚོ་མར་ལས་རྒྱལ་བ་རིན་པོ་ཆེ་ལ་ཕྱག་འཚལ། རྒྱལ་བ་རིན་པོ་ཆེ་ལ་མེ་ཌལ་ཕུལ། རྒྱལ་བ་རིན་པོ་ཆེ་ཡིད་ཆེས་ང་ཚོའི་བླ་མ་རྣམ་པ་ལ་ཡག་པོ་བྱེད། ཆོས་སྦྱང་ཚང་མ་ཅིག་ང་ཚོ་རེད་བ། ད་ང་ཚོ་བསམ་བཏང་དགོས་ཡ་ཅིག་དུས་ཚོད་ཅིག་རེད་ད་རེད་བ་ཡ། ད་དེ་འདྲའི་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་འདི་རེད་ད། ང་ཚོ་གི་ཚང་མ་རེད་ད། མཇུག་ལ་ག་རེ་བྱ་གི་འདུག་ཁྱོད་ཚོ་གི་ལྟ་རེད་བ་ཡ། དངོས་གནས་ད་ཁྱོད་རང་ཚོ་ག་རེ་ལྟ་གི་མི་འདུག་ག་རེ་བྱེད་གི་མི་འདུག་ནས་ཡོད་བ། སོ་སོ་སྤུ་གུ་ལ་ད་སྤུ་གུ་མཇུག་མ་ག་རེ་བྱ་གི་རེད་ག་འདྲ་རེད་ལྟ་རེད་བ། དངོས་གནས་ཡིན་ད། སྤུ་གུ་ལ་ད་ངས་ཕྱི་རྒྱལ་རྣམ་པ་དེ་ངས་ང་ལ་ཟེར་མཁན་མང་ཆེ་ཕྱི་རྒྱལ་རྣམ་པ་རེད། ཁྱོད་རང་ཚོ་སྤུ་གུ་ལ་ཡིན་གཅིག་མིན་གཅིག་ངས་ཀྱི་གུ་སྤུ་གུ་ཆུང་ང་རང་བསམ་ཚུལ་ཅིག་ཞེ་པོ་ཆེན་པོ་དེ་འདྲ་ཁེམ་བོད་ལ་བས་ད་བོད་པ་གི་ཀལ་ཅར་ག་འདྲ་རེད་འདི་ཡིན་གཅིག་མིན་གཅིག་བསླབ་དགོས་འདུག་ད་རེད་བ། དངོས་གནས་ཡིན་ད། ང་རང་ཚོ་གི་རིག་གཞུང་ལ་ད་རྒྱལ་བ་རིན་པོ་ཆེ་གསུང་སྐོར་སྔས་མ་ཚང་མ་བརླག་གི་རེད་བ། ཁྱོད་ཚོ་གི་ཕན་ནས་ནས་བྱས་ང་ཚོ་དེ་ཚོ་ད་རྒྱ་གར་ལ་ལྟ་ད་རེད་བ། རྒྱ་གར་ལ་ང་ཚོ་སློབ་གྲྭ་མ་སུ་རི་ཊི་སི་བི་འདི་ཡོད་རེད་ལབ་ཀྱི་ཡོད་རེད། ང་ཚོ་བོད་པ་ད་བོད་ནས་ཡོང་གི་ཡོད་རེད་པས། བོད་ནས་ཡོང་གི་ཡོད་མ་རེད་བ། ག་རེ་ག་རེ་ཡོད་ཧ་གོ་རེད་བ། འོང་འདིར་ད་དང་པོ་ད་ལྟ་ཕྱི་རྒྱལ་ཁག་ལ་ད་ང་ཚོ་བོད་པ་དངོས་གནས་དེ་གོ་ཡོད་རེད། ཕྱི་རྒྱལ་ཁག་ད་ཡོད། ཕྱི་རྒྱལ་ཁག་ཚང་མ་ལ་ཡོད་རེད། ཨ་ནི་བལ་ཡུལ་ལ་ཨ་ནི་རྒྱ་གར་ལྷག་ད་ང་ཚོ་གི་ད་ང་ཚོ་ལོ་ད་ལྟ་ང་ཚོ་ད་40 50 30 ནང་ལ་ཡོད་འདི་ཚོ་གི་བདག་པོ་མ་རྒྱག་ན་ཨ་ནི་མཇུག་རྫོགས་རེད་ད་རེད་བ། ཁྱོད་ཚོ་བསམ་བཏང་གི་བཏང་གི་བྱེད་རེད་བ་ཡ། ཨ་ནི་ཌོ་ལར་ཏིས་རག་པ་དང་ཡུ་རོ་ཏིས་རག་པ་དང་ཞེ་པོ་ཆགས་ཡིན་མ་བསམ་མི་འདུག་རེད་བ། མཐའ་མ་དེ་ཁྱོད་ག་རེ་ཡ་མ་ག་རེ་བྱེད་ནས་ཡོད་མི་སུས་བསྐུར་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད། རྗེས་ལ་རྒྱལ་བ་རིན་པོ་ཆེ་ང་ད་ཁ་ཐུག་ཟེར་ཨ་ནི་མ་བྱུང་ན་བསམ་གི་འདུག་ར། ད་དགུང་ལོ་ནས་ཅིག་ཆགས་ཀྱི་རེད་བ། དུས་ཚོད་ཅིག་ལས་ད་ང་མྱང་གི་རེད་ད། ཡིན་ནའི་ང་ཚོ་རྩ་བ་འདི་རེད་ད། སོ་སོ་གི་རུཊ་འདི་དྲན་པ་བརྗེད་ཡ་མ་རེད་ད་རེད་བ། དེའི་ཕྱིར་ནི་ངས་ལབ་དགོས་ད་ཚང་མ་ཅིག་སྤུ་གུ་ལ་ཨིན་ཇི་འགྲོ་སོས་ཙག་ཙིག་བྱས་ཟེར་ན་བེད་སྤྱོད་སྒོར་མོ་གཅིག་ཡོད་མ་རེད་ད། ཁྱོད་རང་ཚོ་ཤི་འགྲོ་གི་རེད། ཁྱོད་ལ་སྤུ་གུ་དེ་ཨེ་འདྲ་ཙག་ཙིག་ཆགས་ན་ནི་ཚ་ཚར་རེད་བ། བོད་རྒྱལ་ལོ་འདི་བསམ་བཏང་རོགས་གྱིས་ལགས་སོ། འདི་ནས་ཅི། དེ་ང་ད་ལྟ་དེ་ན་ཕྱི་རྒྱལ་གྱི་གཅིག་པ་ལས། དེ་རིང་རང་ང་ཚོ་གི་སྔས་མ་ང་དང་ཤོས་དོ་བ་བལ་ཡུལ་དབྱངས་སྐྱིད་ང་གཉིས་ལས་བལ་ཡུལ་ང་གཉིས་དང་ཤོས་ལས་མ་དུས་ཨ་ནི་ལ་ཆུ་ཨ་ནི་ལ་ནང་ཨ་ནི་མེན་པ་ཅིག་ཨེ་འདྲས་འདུག་ཨ། ཁ་ཤས་བལ་ཡུལ་ལ་ད་དམ་བོད་ལས་བྱས་ཡོད་ས་རེད། ཨེ་འདྲས་ལབ་ཀྱི་འདུག་ཨ། ལོ་ཆེན་པོ་ཆགས་ན་ཁྱོ་ག་ཤི་ཚར་བ་བྱས། ལོ་ཆེན་པོ་ཆགས་ན་ག་རེ། ཁྱོ་ག་མེད་པ་བྱས། སྤུ་གུ་ད་ཡོད་པ་བྱས་རེད་བ། ཨ་ནི་ཁྱོ་ག་གྲོངས་ཙང་ཨ་ནི་ལོ་ཆེན་པོ་ཆགས་ན་ཨ་ནི་ལ་འཛུལ་ཡས་ཤིག་འདུག་ཨ། དེ་ལུགས་སྲོལ་ཅིག་ཡོད་ས་རེད་བ། ང་ནི་ཧ་གོ་མ་སོང་། ང་སློབ་གྲྭ་དེར་ངས་དེ་ཞེ་པོ་ཞིག་ཤེས་ཀྱི་མ་རེད་བ། དེ་འདྲ་ཅིག་ཡོད་རེད་ལབ་ཀྱི་འདུག་བྱས་ལ་ང་ཡ་མ་སྐད་ཆ་དྲིས། ང་གཉིས་དང་ཤོས་ང་བལ་ཡུལ་ནས་སླེབས་དུས་དབྱངས་སྐྱིད་ང་གཉིས་རུམ་མེཊ། རུམ་མེཊ་ལབ་ན་ང་ཚོ་ནེ་བར་རེད་བ། ནེ་བར་ཨ་ནི་ཞིག་འདུག་ཨ་ནི་ལོ་དེ་དུས་70 80ཡིན་ས་རེད། ཨ་ནི་མོ་རང་གཅིག་པོ་བསྡད་ཀྱི་འདུག་ཨ་མ་དཀའ་ལས་ཀྱི་ཨ་མོ་རེད་འདུག་ཁ་ལག་འགྲོ་སོང་ཨ་ནི། གྲྭ་ཆས་གོན་གྱི་འདུག་གྲྭ་ཆས་དམར་པོ་འདུག་ཨ་ནི་དེ་སྔོན་ལ་ལོ་ཆེན་པོ་ཆགས་དུས་ཨ་ནི་ཆགས་ཡ་ཡོད་ལབ་འདུག་བཟོ་ཡ་ཡོད་ལབ་འདུག་འོ་འདི་བྱས། སྤུ་གུ་གཅིག་གི་ལ་ཡོད་ལགས། སྤུ་གུ་གཅིག་གི་ཨ་རི་དོ་ཡོད་ས་རེད་རོ། ཨ་མ་ཨ་ནི་དེ་ཕལ་ཆེར་70 80ཅིག་རེད་ཤག་རོ། ང་ཚོ་དེ་ཡ་མ་ཅིག་དེར་ད་ཟླ་བ་དྲུག་བདུན་དེ་བསྡད་ཡིན་རོ་ཡ། སྐྱིད་པོ་འདྲ་བྱུང་། མཚམས་མཚམས་ཅག་བཟང་པོ་འདྲ་འདུག་ཞོགས་ཀས་ད་ཨམ་ཁོ་མ་ལ་ཨ་ལ་ལ་བ་ཕྱི་རྒྱལ་སྤུ་གུ་དེ་ལ་ཕོན་གནང་གི་འདུག་ལ། ད་ཡིན་ནི་ཉིན་བྱེད་གས་མ་ཏིས་གོམ་གི་ཡོད་ར། རྗེས་ལ་ང་ཚོ་ཁ་ཁ་ཆགས་ཏེ་ང་གཉིས་སྤོས་ཡིན་པ། སྤོས་ཁང་བདག་དེ་ཅག་ཡོད་སོང་པོ་འདུག་ཁ་ལ་ཏ་རེ་ཅིག་ལ་ཨ་ལ་སྤོས་སྒོ་གཏོང་ཙག་ཙིག་བྱས་བྱུང་བ། ཏ་རེ་ཅིག་ལ་ང་ཚོ་བྲོས་འགྲོ་གི་ཡོད་རོགས་བྱས་བྱུང་བ། ཁང་གླ་ནས་ཁང་བདག་ཁ་ཤས་ཙག་ཙིག་འདི་མ་ཁར་འདུག་ཨ། ང་གཉིས་སྤོས་ཨ་ནི་རྗེས་ལ་ཐུག་མ་སོང་། རྗེས་ལ་ཐུག་སོང་། རྗེས་ལ་གང་རེད། ད་ལོ་མང་པོ་ཆགས་ཚར། དེ་ནས་ང་གཉིས་གསུམ་བཞི་སྤོས་ས་ཡིན་རོ། ད་ཡིན་ནི་དེ་རིང་རང་ར། དེ་རིང་རང་། དེ་རིང་4པའི་ཏ་རིག་1ལ་ང་ཚོ་མར་འགྲོ། འགྲོ་དུས་ཙམ་པ་ལ་ཨ་ནི་དེ་གཉིས་ཀྱིས་ང་ད་ཐུག་མ་སོང་། ང་བེ་བི་དེ་ཁྱེར་འགྲོ་དེ་རོ། ཨ་ནི་ཡང་ངའི་སྐྱེ་དམན་ལ་ཐུག་ཤག་སྐྱེ་དམན་ལ་ཐུག་ཨ་ནི་དེ་གཉིས་ཀྱིས་ཅ་པལ་ཅིག་གོན་ལོ་ཆེན་པོ་ད་80དེ་འདྲ་སླེབས་ཚར། ཁ་ཅིག་ལ་མོས་ཀྱི་ཨ་ནི་གི་སྤུ་གུ་དེ་ཨ་རི་རེད། ཡ་སྤུ་གུ་ལ་ནི་ཆུང་ཆུང་མ་རེད་ད། ང་ཚོ་ལ་དཔེ་ཆེ་རེད་ཤག་ཨ་ནི་ལ་ས་85དེ་སླེབས་ཀྱི་90སླེབས་རོགས་ཡོད་ས་རེད་ད། ཨ་ནི་ཡིན་ནའི་ཐང་པོ་འདུག་ད་ཡང་འགྲོ་ཐུབ་པའི་དཔེ་ཡག་པོ་ར། སྤུ་གུ་དེ་ཕལ་ཆེར་50 60ཡིན་ས་རེད། དེ་ནས་ལས་ཀ་བྱེད་མཁན་ཅིག་བཞག་འདུག་ཨ། ལས་ཀ་བྱེད་མཁན་ག་རེ་བྱས་ཤག་ནང་ལོགས་ཀྱི་ཅ་ལག་དང་དངུལ་དང་ཚང་མ་རྐུ་མ་བརྒྱབ་འགྲོ་ཤག་ད། ད་ནི་གོ་ཚེ་ཨ་འགྲོ་ལོ་ཆེན་པོ་རེད་སྙིང་རྗེ། ད་ཅིག་རྒྱུག་བསྡད་ཤག་ཟེར་ཡང་གི་འདུག་སེམས་ཁྲལ་ཅིག་འདི་རེད་ད། ཨོ་ཟེར་མ་ཟེར་བ་ཡག་པོ་རེད་ད། ད་ཡིན་ནའི་ངས་བོད་པ་བོད་རིགས་སྤུན་ཟླ་ཚང་མ་ལ་ང་འདི་ཞུ་ངེས་འགྲོ་ག་ལ་ན། ང་ཚོ་བོད་རིགས་སྤུན་ཟླ་གཅིག་པོ་བོད་རིགས་སྤུན་ཟླ་བྱེད་རོགས། འདི་གང་ལ་ངས་ནེ་པཱལ་དེ་ངས་གཅིག་པོ་མ་ད། ད་རྒྱ་གར་ལ་དེང་སང་ང་ཚོ་བོད་པ་སྤུ་གུ་ཚང་མ་ག་རེ་རེད། ཕ་མ་དེ་བཞག་ཕྱི་རྒྱལ་ལ་དངུལ་དང་ཌོ་ལར་དང་ཡུ་རོ་བསགས་འགྲོ་གི་རེད་བ། ཁྱོད་ཚོ་རུ་ད་སྙིང་རྗེ་ཁ་ཡོད་མ་རེད། ད་བྱེད་དགོས། ད་དེ་འདྲས་མ་བྱེད་ན་ཡོད་མ་རེད། ཚང་མ་ཀོམ་པི་ཊི་ཤན་འགྲོ་བསྡད་ཡོད་རེད། གཅིག་མ་ཚང་གཅིག་ཆོ་མི་དགོས་གཅིག་བྱེད་འགྲོ་རེད། ཡིན་ནའི་ཕ་མ་བཞག་དུས་ཁྱོད་ཚོ་ལས་ཀ་བྱེད་མཁན་བཞག་ཡ་ཞིག་འདུག་བ། ལས་ཀ་བྱེད་མཁན་བཞག་གི་རེད་བ། ཁྱོད་ཚོ་དེ་སླེབས་ཀྱི་འདུག་ར། ལོ་གཅིག་ལ་ཟླ་བ་གཅིག་ཙམ་སླེབས་ཀྱི་འདུག་ར། སླེབས་དུས་ཙམ་པ་ལ་ཡོད་ཕ་མ་དེ་ལས་ཀ་བྱེད་མཁན་བཞག་དུས་བཞག་ས་བྱེད་བཞག་དུས་ཙམ་པ་ལ་ཡོད་འདི་ལྟ་དེང་སང་སར་བིས་བྱེད་མཁན་མང་པོ་ཡོད། མེ་ནེཇ་མེན་ཊི་མང་པོ་ཡོད། ཁྱོད་ཀྱི་ལས་ཀ་བྱེད་མཁན་དང་སར་ཝེན་བཞག་དགོས་ཡོད་ནས་ཁོང་ཚོ་གི་ཌི་ཊེལ་ལེན་དགོས་ད། སྤུན་ཀྱག་དང་སུ་རེད་ཤག་འདི་མཇུག་མ་ག་པར་འཇུ་ས་འདུག་མཇུག་ལ་ག་རེ་འཇུ་དགོས་འདུག་འདི་ཡིན་གཅིག་མིན་གཅིག་དགོས་རེད་ད། འདི་ཁྱོད་ཚོ་ཌི་ཊེལ་ཀོན་ཊེག་ཌི་ཊེལ་དང་མཇུག་མ་ག་པར་འཇུ་འདི་ཡིན་གཅིག་མིན་གཅིག་ལེན་མ་འདུག་ར་བ། འདི་མ་ལེན་ན་ད་ད་ལྟ་ཨ་ནི་འདི་ཆགས་ད་ག་པར་འགྲོ། ཕོན་ནམ་བར་ལེན་ཡ་མ་རེད། གོང་ཁ་ཤས་ཡང་གོང་ཁེ་པོ་རག་སོང་། སྒོར་མོ་5000་རག་སོང་འགྲོ་ལ་ཧང་སང་། ཨ་ནི་ཁེ་པོ་མ་བལྟས་ཀྱང་ལོ་ཆུང་ཆུང་རེད་ཤག་ཨེ་འདི་བྱེད་ཀྱི་མ་ཡོད་མ། ཁོང་ཚོའི་རྒྱབ་ལོགས་ལ་ག་ཚོད་ཡོད། ཁོང་ཚོ་འགན་ཡོད་རོ། ད་དེ་རིང་ད་རང་ཨ་ནི་སད་མི་འདུག་ད་ཡག་པོ་རེད། ད་ཁྱོད་རང་ཚོ་ཀ་རའིམ་པེ་ཊྲོལ་ལྟ་གི་རེད། ད་ཚོ་ང་ཕྱི་རྒྱལ་མི་མི་ཚོ་དགའ་པོ་དེ་ཀ་རའིམ་པེ་ཊྲོལ་ཞེ་པོ་ལྟ་གི་འདུག་ཨ། འོ་འདི་དེ་ལ་ལྟ་མ་གཏོགས་དངོས་གནས་བྱུང་ང་ཨ་ནི་ཁྱོད་ཚོ་དཔེ་ཁེ་འགྲོ་དེ་དེ་དཔེ་ཤ་ཅུ་ལ་ཨ་མ་སད་ཤག་པ་མ་ཚང་མ་སད། ང་ཚོ་ཀ་རའིམ་པེ་ཊྲོལ་ག་ཚོད་ལྟ་གི་རེད། དེ་ཡོང་གི་འདུག་བ། དེ་ཡི་ད་ཡིན་ད་ང་ཚོ་བོད་པའི་ནང་ཞེ་དྲག་ཡོང་གི་མི་འདུག་དེ་ལས་ཡིན་ནའི་རེད། ད་གཟབ་གཟབ་བྱེད་ཨ། བྱུང་ང་ཕྱི་རྒྱལ་རྣམ་པ་འགྲོ་མཁན་ད་ཕ་མ་དེ་གཅིག་པོ་ཡོད་ནའི་རེད། ད་ལོ་ཆེན་པོ་མེད་ནའི་རེད། ད་ཁྱོད་ཚོ་གི་ག་རེ་སད་ལ་ལོ་ཆེན་པོ་དགོས་མ་རེད་བ། ཡིན་ནའི་ཁྱོད་ཚོ་བྱུང་མ་སུ་ལས་ཀ་བྱེད་མཁན་བཞག་འོང་ན་བརྟན་པོ་བྱེད་དུ་ཁོང་ཚོ་གི་ཨེ་ཌེ་རེ་སི་དང་སྤུན་ཀྱག་དང་སུ་འདུག་ག་རེ་ཡིན་ན་ཡིན་གཅིག་མིན་གཅིག་ཨབ་ཌེ་ཊི་བྱེད། གཞི་ནས་བཞག་མ་གཏོགས་ད་གོང་ཁེ་པོ་རག་བསམ་ལབ་ས་མ་བཞག་མ་གཏོགས་ད་ནང་ཨ་ནི་དེ་རེད། ཁེ་སད་དེ་ཁེ་བྱུང་མ་དེ་རྐུ་མ་ཤོར་ཤོར་མ་འདུག་གས་མ་རྐུ་མ་ཤོར་འདུག་གས་མ་རེད་བ། མི་ཚེ་གཅིག་རྫོགས་ཚར་ན་སོ་སོ་ཁྱོད་རང་ཨ་མ་བཟོ་རེད་ཕ་མ་བཟོ་རེད། ཁྱོད་ཀྱི་ས་ས་བྱེད་དོ་ཁྱེད་ནི་སད་བཞག་ན་ག་རེ་བྱེད་གས་རེད་བ། འདི་གང་ལ་ང་ཚོ་ཁག་པོ་ཡོད་རེད་བ། ང་ཚོ་ཕ་ཡུལ་ལ་བོད་པ་ཞིག་བོད་པ་རེད་བ། ང་ཚོ་སི་ཊི་ཛེན་ཡོད་ནས་སྐད་རོ་རྒྱ་ཡོད་རེད་བ། ང་ཚོ་བོད་པ་ཡོད་དུས་ཡང་དེ་དཀའ་ལས་ཁག་འདུག་བ། འོ་འདི་ཡིན་ད། ད་གཟབ་གཟབ་བྱེད་རོགས་གྱིས། དམིགས་བསལ་གྱི་རྒྱ་གར་དང་ནེ་པཱལ་དེ་ངས་ཞུ་མཁན་རྒན་པ་དེ་ཚོ་ཁྱོད་རང་ཚོ་ཕྱི་རྒྱལ་འགྲོ་དགོས་ན་ལས་ཀ་བྱེད་མཁན་ཚོ་བརྟན་པོ་ཅིག་ཡག་པོ་ཅིག་བཞག་ཁོང་ཚོ་གི་ཨེ་ཌེ་རེ་སི་དང་ཙག་གི་ཙིག་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། གུས་པ་དཀོན་མཆོག་གིས་སྙིང་ཐག་པ་ནས་རེ་བ་བྱེད་ཡིན་རེད་བ། ལགས་སོ། ཨ་ནི་འདུག་བྱེད། ད་ང་ཐ་མ་ཅིག་ཞུ་གི་ཡིན་རེད་བ། ཐ་མ་ཅིག་རེད་བ། ཐ་མ་དེ་ད་ང་རང་གི་དངོས་གནས་ཨིན་ཌི་བི་ཇུ་ཨལ་གི་སྐད་ཆ་རེད་བ། ཡིན་ད་ར་ཨིན་ཌི་བི་ཇུ་ཨལ་མིན་སི་ང་རང་ཡིན་ངོ་ཤེས་མཁན་རེད་ཡིན་རེད་བ། ད་ལྟ་ངས་གི་ད་ངས་ལྟ་མེད། ད་ལྟ་ང་དེ་དགའ་བོ་བྱུང་སོང་ར། ད་ལྟ་ཨ་བ་ཀུན་དགའ་ལབ་ཡོད་དོ། ཨ་བ་ཀུན་དགའ་ཅུན་གྱི་ཅེ་ནལ་དེ་འདྲ་རེད་བ། ཁོ་ང་ཚོ་མ་སུ་རི་གཅིག་པ་རེད་བ། དགའ་བོ་བྱུང་སོང་། ཁོ་རང་སྐད་ཆ་བཤད་སོང་ར། དེ་རེད་ཡག་པོ་བཤད་སོང་། དངོས་གནས་དེ་སེམས་ཤུགས་དགོས་རེད། ད་སོ་སོ་གཅིག་པ་ཡིན་ན་རེད། ད་ཀྲིག་མོ་དལ་ས་རེད་བ། ང་ཚོ་གཅིག་པ་ཁོ་ཡང་ཀྲིག་མོ་དལ་ས་རྒྱུ་རེད། ང་ཚོ་མ་སུ་རི་གཅིག་པ་རེད། དགའ་བོ་བྱུང་སོང་། ཁྱོད་རང་གིས་ཡག་པོ་ལ་དགྲ་ལྷ་ག་ལ་བཤད་སོང་། དགྲ་ལྷ་ལབ་ན་ད་ལྟ་ཁོ་གི་སི་ཀེ་མར་དེ་འདྲའི་མང་པོ་བཟོས་བསྡད་སོང་ར། ཁོ་ལ་སི་ཀེ་མར་རེད། སི་ཀེ་མར་བཟོས་བསྡད་སོང་ར། ཨ་ཁོང་གིས་ལབ་སོང་། ཐུགས་རྗེ་ཆེ། དེ་རིང་གི་ཡག་པོ་ལབ། ཁོ་རང་གཉིས་འགྲོ་ཡིན་ན་དམག་མི་གཅིག་པ་རེད་དོ། ཁོ་རང་གཉིས་ཆ་འགྲོ་ཡིན་ན་ངེད་ཀྱི་ཇུ་ནེར་རེད། སྙིང་རྗེ། རཱཇ་པུར་ཐུག་ཡོད་ར། ཞེ་པོ་ཞིག་ཐུག་མ་ཡོད། རཱཇ་པུར་ལ་ཐུག་རེད། ང་ཚོ་ཇུ་ནེར་རེད་ར། ཁོ་གཉིས་དམག་མི་འགྲོ་ཡིན་ས་རེད། ཁོ་གཉིས་ཡ་ནས་ཁོ་རང་དམག་མི་འགྲོ་འཆམ་པོ་ཡིན་ཙང་ན་ཡང་སློབ་གྲྭ་གཅིག་པ་ཡིན་ཙང་ཡང་སྐད་ཆ་ཡག་པོ་བཤད། ཁྱོད་རང་སབ་པོར་ཊི་དཔེ་ཡག་པོ་རེད་བ། ཡ་ཡོད་སྣང་བ་ཆེན་ཟེར་བ། བཀྲ་ཤིས་བདེ་ལེགས། འདི་ག་ང་འདི་ཞུ་མི་འདུག་ར་བ། ཁ་ལ་ན་ད་དོ་དོ་ཁ་ལ་ན་དགྲ་ལྷ་རེད་བ། དགྲ་ལྷ་ངེད་ཀྱི་ཐུག་ས་སྔ་མ་ང་ཚོ་རཱཇ་པུར་ཡོད། རཱཇ་པུར་ང་ཚོ་དང་ཤོས་ཀྱི་འཛིན་གྲྭ་10་པ་འཛིན་གྲྭ་རཱཇ་པུར་ལ་འཛིན་གྲྭ་10་པ་དང་ཤོས་CBSE་གི་བོར་བཏང་ཡིན་ང་ཚོ། དགྲ་ལྷ་དེ་དུས་ཕལ་ཆེར་འཛིན་གྲྭ་དྲུག་པ་བདུན་པ་ཡིན་ནས་ཨ་བ་ཀུན་དགའ་དེ་ཁོ་རང་གཉིས་གཅིག་པ་བྱས་པ་རེད་ལ་ས། ང་རྒན་པ་འགྲོ་རེད། ད་ཡིན་ནའི་སོ་སོ་གི་ཁྱོད་རང་གི་དམག་མི་གཅིག་པ་འགྲོ་ཡང་འཆམ་པོ་བྱེད་རོགས་པ་བྱེད་རེད། ཡག་པོ་རེད་ད། ཨ་ནི་ངས་ཨ་བ་ཀུན་དགའ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་རོགས། ཨ་ནི་ང་དགྲ་ལྷ་གཅིག་ཞུ་གི་ཡིན་རོགས། རེད། ཨ་ནི་ཁྱོད་རང་ལ་ད་ལྟ་སི་ཀེ་མར་སི་ཀེ་མར་སི་ཀེ་མར་ལབ་མཁན་དེ་འདུག་ཨ། ད་དེ་སྙིང་རྗེ། ད་ཁོང་ཚོ་ཁྱོད་ཚོ་གི་ལབ་ཀྱི་འདུག་བིའུ་ད་དེའི་ཆེད་དུ་རེད་ལབ་ཀྱི་འདུག་རོགས། ཡིན་ནའི་རེད་ད། ད་ངས་ཀྱི་ད་ལྟ་གཅིག་ཞུ་གི་ཡིན་རོགས། མིང་འདི་ག་ལ་ན་སའུཐ་གི་ཁོ་རླུང་ཟ་འདུག་ཨ། དགྲ་ལྷ་གི་དངོས་གནས་རེད་ད། སའུཐ་གི་མི་འདི་ག་ལ་ན་བྱས་ནི་སྒོར་མོ་1000་མ་བྱས་མ་སོང་། ཨ་ནི་འབུམ་གསུམ་ཟ་རེད་ལ། ད་དེ་ཁོ་ཚོ་གི་ཨ་ཁུ་ཨང་ཀལ་འགྲོ་ལབ་ཀྱི་འདུག་ར། དངོས་གནས་རེད་ད། ཁོ་ནོར་རེད་ད། ད་ཁྱོད་རང་སའུཐ་གི་མི་དེ་ནོར་རེད་ད། བིའུ་ད་ལ་ཁོ་ལ་ཁྱོད་རང་སྒོར་མོ་1000་མ་བྱས་འོ་དེ་ནི་འབུམ་གསུམ་ཟ་ར་ན་ཡག་པོ་མ་རེད་ད། འོ་ཀེ་ར། ཨ་ནི་འདི་རེད། ང་དེ་བྱེད་དགོས་ཡིན་ད། དགྲ་ལྷ་ལ་དམིགས་བསལ་གྱི་ང་གཉིས་ལྡི་ལི་ལ་ཐུག་ས་རེད། ཨ་ནི་ང་ལཱ་སི་ཊའིམ་ང་ལྡི་ལི་ཐུག་དུས་ཐུག་འོ་ཀེ། ང་གི་ཨ་ཅག་སླེབས་བྱེད་དུས་ང་ལཱ་སི་ཊའིམ་ནི་ལོ་གཉིས་གསུམ་ཅིག་ལ་ཡིན་གྱི་རེད། དེ་དུས་ང་ཨ་ཅག་ཁོང་ཚོ་སླེབས་བྱེད་དུས་ང་མ་སླེབས། དེ་དུས་ང་གཉིས་སྐད་ཆ་བཤད། ཁོ་རང་གི་སྐྱེ་དམན་སྤུ་གུ་ཡོད་འགྲོ་ལ་འདུག་ར། སྙིང་རྗེ་ར། ད་སྐྱེ་དམན་སྤུ་གུ་ཡོད་འདུག་ཨ། ཁྱོད་ཡོད་འདུག་ཨ། ཨ་ནི་ཁྱོད་དེ་འདྲའི་ངེད་ཀྱི་ཡིན་ད། being a big brother ངའི་སྐད་ཆ་ཡིན་ད། ཁྱོད་རང་ངེད་ཀྱི་ཐུག་ཟེར་བ། ཨ་ནི་ཁྱོད་རང་གི་ལབ་འདུག་ཨ། ངེད་ཀྱི་མི་མང་པོ་ལ་སློང་ཡིན། ཡིན་ནའི་རྐུ་མ་རྒྱབ་མེད་ལ་ས་ཡག་པོ་རེད། རྐུ་མ་རྒྱབ་ཡ་མ་ད། རྐུ་མ་རྒྱབ་ཚར་ན་ཚར་ཚར་ད། ཨ་ནི་ཁྱོད་མི་ལ་ལའིན་གི་ཚང་མ་བརླག་འགྲོ་ད། དེ་ངས་ཡག་པོ་མཐོང་སོང་ཨ། ཁྱོད་རང་སྐད་ཆ་ལབ་དེ། ཡིན་ནའི་ངས་ཡིན་ད། being a brother ང་གི་སི་ནི་ང་སི་ནི་གུ་བུ་དཀོན་མཆོག་སི་ནི་རེད་ད། ཁྱོད་ཀྱི་ཡོད་ཁྱོད་ངོ་ཤེས་ཀྱི་རེད་བ། སྐྱབས་ངོ་ཤེས་ཀྱི་རེད་བ། ཨ་ནི་ཁྱོད་ངས་ག་རེ་བསམ་བློ་ན། ད་ཁྱོད་སྐྱེ་དམན་ཡོད་སྤུ་གུ་ཡོད་ཨ་ནི་ཁྱོད་ག་དུས་བར་དུ་ཨ་འདྲས་སློང་བསྡད་ཀྱི་ཡིན་པས། ཨ་ནི་སྐྱོ་པོ་ཡིན་ང་སློང་བསྡད་ན་འགྲིག་འདུག་ཨ་ཁྱོད་ཨོ་ཁེ་ཧེན་ཌི་ཀེབ་ནི་མ་རེད། ལག་པ་ནི་ཡོད་རྐང་པ་ནི་ཡོད། ང་ལཱ་སི་ཊའིམ་ཐུག་དུས་ནི་ཁྱོད་བདེ་ཐག་ཆོད་རེད་ཤག་རེད་བ། ཡ་མ་འགྲོ་ཐུབ་ཀྱི་འདུག་ཙག་གི་ཙིག་བྱེད་འདུག་གད་མོ་ནི་གད་ཐུབ་ཀྱི་འདུག་ཚང་མ་འདུག་ཨེ་ཁྱོད་རང་སྐྱེ་དམན་འདུག་སྤུ་གུ་འདུག་ཨ་ནི་ཨེཊ་ལིསྚ་ལས་ཀ་ཅིག་བྱེད་ད་ར། ཨ་ནི་སློང་བསྡད་ན་ཡག་པོ་མ་ར། ཨ་ནི་མི་དེ་ཚོ་འོང་དེ་ལབ་གོ་མི་མང་ཆེ་སྣང་བ་མ་འདྲ་ཁ་ན་ཁྱོད་སློང་བསྡད་ར་བ། སྐྱེ་དམན་སྤུ་གུ་ཡོད་ང་སློང་བསྡད་ན་ཡོད། ཨ་དེ་གཅིག་པ་ཆགས་སོང་། ང་ཚོ་ཟམ་པ་ལ་སློང་བསྡད་མཁན་དེ་ཚོ་སྐྱེ་དམན་སྤུ་གུ་ཤ་ཨ་ནི་ང་སྤྲད་ད་ཀུ་ཅི་ཀུ་ཅི་ལ་ན་ཆོ་མ་ར་མང་པོ་སློང་ཡ་མང་དྲགས་ན་ཡོད། ཨ་སི་ཀེ་མར་ཆགས་གོ་ར་ད་ར་བ། ཡ་འོང་དེ་རེད་ད། འོང་དེ་སི་ཀེམ་ལ་ན་འོང་དེ་རེད་ད། ཀུ་ཅོ་རེད་ད། ཨ་ནི་གལ་སྲིད་ཁྱོད་ལག་པ་ཧེན་ཌི་ཀེབ་འགྲོ་ཅིག་ཌི་སེ་བལ་ཡིན་ན་འགྲིག་གོ། ཨ་ནི་སྙིང་རྗེ་ལ་ནི་ང་ཚོ་ཞེ་ཅིག་ཡོད་ར། ངོ་ཤེས་པ་ཡིན་ནའི་སུ་ཡིན་ནའི་མི་ང་ཚོ་ཡིན་ནའི་ལམ་ཁ་འགྲོ་དུས་མཐོང་ད་སྙིང་རྗེ་ཕ་གི་སྙིང་རྗེ་ལག་པ་མི་འདུག་རྐང་པ་རོགས་པ་བྱེད་ཀྱི་ཡོད་ར། འོ་འདིར་ད་ཨ་ནི་ཁྱོད་རང་ཨ་ནི་མ་བྱེད་ད། ཨ་ནི་ཁྱོད་ངས་ད་ང་གི་ཅོ་ཅོ་ཡིན་ཙང་ད་ངས་གི་ང་གཉིས་ལོ་གཉིས་གསུམ་ངས་ཐོག་སུ་ཡོད་ར། ད་ཡ་ངས་སྤྲད་དགོས་ད་ཨ་ནི་ཁྱེད་ལབ་དགོས་མེད་ར་བ། ཁ་ཤས་ཀྱིས་སྒོར་མོ་1000་སྤྲད་ད་ཨར་ཤེས་ད་ཆེན་པོ་འགྲོ་སོས་འབུམ་གསུམ་སྐད་ཆ་རོ་སོ་སོ་བིའུ་བྱེད་ཅིག་ད་ང་ཨེ་འདྲ་བྱེད་མི་ད། ང་གཉིས་ངས་གི་ར་སྤུ་ནས་ཐུག་ཡོད། ངས་ཧ་གོ་ཡོད། ང་ཚོ་སློབ་གྲྭ་ཡོད་དེ་ང་ཁྱོད་ངའི་ཇུ་ནིར་རེད། ངས་ཡིན་ནའི་རེད་ད། ཁྱོད་སྐྱེ་དམན་སྤུ་གུ་དང་སྐྱེ་དམན་གདོང་སྤུ་གུ་གདོང་ད་ཨ་ནི་མན་ཇུ་རི་ལ་ལས་ཀ་ག་རེ་ཡོད། ད་ནིང་སྤྲུལ་སྐུ་དེ་ར་མིང་ཆུང་ཆ་ཡ་མ་ད་ནིང་སྤྲུལ་ག་རེ་བྱེད་དགོས་ན་ཝེ་ཊར་བྱེད་དགོས་འདུག་ན་ག་རེ་བྱེད་དགོས་ན་ཅིག་བྱེད་ད་ལས་ཀ་ཅིག་བྱེད་ད་ར། ཨ་ནི་སློང་དེ་ནས་ཡག་པོ་མ་ར་མི་རྣ་བ་འགྲོ་གི་མ་རེད། དེ་བཞིན་ཁྱོད་ལ་སྡུག་ཅག་སྡུག་ཅག་ལབ་དགོས་མ་ལབ་ར་ཆ་ལ་ཡ་མ་ད། ཁྱོད་རང་གི་མི་མ་ལབ་པའི་ཁ་བཀག་ཡ་ག་རེ་བྱེད་དགོས་རེད། ཁྱོད་ཧེན་ཌི་ཀེབ་ནས་མ་རེད། ཁྱོད་རང་ལས་ཀ་ཅིག་བྱེད་ད། སྐྱེ་དམན་ཡོད་སྤུ་གུ་ཡོད་བསམ་ཡོད། ལས་ཀ་ཅིག་ཧུར་ཐག་པ་ཨ་ནི་ཁྱོད་རང་ཡུ་ཊུབ་ཅིག་བཟོས། ང་ཨ་འདྲ་བྱེད་ཀྱི་ཡོད། ད་ཁྱོད་ཚོ་ལབ་མི་དགོས་ལབ་ཡ་ཅིག་ཡོད་ར། མ་ལབ་མ་ལབ་ནི་ཡོད་མ་རེད། དེང་སང་ཡོད་ཡུ་ཊུབ་མང་ཆེ་བིའུ་དང་ལའིཀ་ཆེད་དུ་རེད། སྡུག་ཅག་ལབ་མཁན་108་ཡོད་ར་གོ། ཨ་ནི་སྒུག་བསྡད་ཀྱི་ཡོད་ར་གོ། འོ་འདིར་ད་ཨ་ནི་ཁྱོད་རང་སྟོན་འོར་ད་ཨོ་ཁེ་སོ་སོ་གི་གཅིག་ཡོད་ད། ང་སྔས་མ་ཡིན་འདི་ཡིན་ད་ད་སློང་གི་མེད་ད་ང་གཅིག་བྱེད་རྒྱུ་ག་ལ་ན་ཁྱོད་བྱེད་ཐུབ་ཡ་ཡོད་ར་བ། ཨ་ནི་ཁྱོད་དམག་མི་འགྲོ་ཚར་ར་མ་ང་དམག་མི་འགྲོ་ཡ་ཚུགས་མ་སོང་མ་འདུག་ཡ། གཅིག་འགྲོ་ཡ་འགྲོ་བྱེད་ཚུགས་མ་ཁྱོད་དམག་མི་ཚུགས་ཚར་རེད། ཁྱོད་དམག་མི་རོགས་པ་དེ་ཚོ་ཁ་ཤས་ག་འདྲ་ཆགས་ཤག་ར་བ། ཨ་ནི་ཁྱོད་རང་ལྟ་ད་ར་བ། ཁྱོད་རང་མིག་ཅིག་ལྟ་ད་ར་བ། མ་ཁྱོད་དམག་མི་ལ་འགྲོ་ནས་ཡང་རྐང་པ་ཆག་ཧེན་ཌི་ཀེབ་འགྲོ་ཆག་ཡིན་ན་སྐད་ཆ་ཁ་ཁ་འདི་ནི་མ་རེད་དོ། ཁྱོད་ཐང་ཐང་རེ་ཞིག་ངའི་ཐུགས་སུ་ར་བ། ལོ་ཁ་ཤས་གཉིས་གསུམ་ཅིག་ལ་ང་ལྡི་ལི་ལ་དུས་ར་བ་མ་ཇི་རི་ལ། ཁྱོད་ཐང་ཐང་ཨ་ནི་ཁྱོད་རང་ཡོད་ར་ལག་པ་གཉིས། ཁྱོད་རང་ད་དམག་མི་ལ་འགྲོ་དུས་སྒྲིག་འཛུགས་དང་ཚང་མ་སྦྱངས་ཚར། ཨ་ནི་ཁྱོད་རང་ཅིག་སོ་སོ་སོ་ཅིག་བྱེད་ད་ར་བ། ཨ་ནི་བྱེད་མ་ཐུབ་མི་གཞན་པ་བསམ་བློ་མ་བཏང་ན་སོ་སོ་འདི་བསམ་བློ་བཏང་ད་ར། ང་སྐྱེ་དམན་ཡོད་སྤུ་གུ་ཡོད་བསམ་བློ་བཏང་ད་ར་བ། སྤུ་གུ་ཆེ་ཆེ་འགྲོ་ར་བ། དུ་བསམ་བཏང་ཨ་ནི་སྐྱེ་དམན་དེ་ཨེ་འདྲ་བཞག་བཞག་མ་རེད། ཨ་ནི་ཁྱོད་རང་གཉིས་ལས་ཀ་ཅིག་ཙག་གི་ཙིག་ད་སྐྱེ་དམན་ཨོ་སྤུ་གུ་ཨོ་ཆེན་པོ་ཆགས་ཡོད་གི་རེད། ད་ང་ལོ་གསུམ་བཞི་ཡིན་ལ་སྐད་ཆ་རེད་བ། འདི་ཡིན་ད་ངས་ནག་པོ་ལབ་གི་མེད་ད། ཡ་being a big brother okay ཨ་ནི་ཅིག་སུ་སུ་སུ་ཡོད་ཨ་ནི་གདོང་སྟོན་ང་སློང་གི་ཡོད་ཨ་ནི་ལ་ན་དཔེ་སྙིང་རྗེ་ཡོད་སྙིང་རྗེ་ཡོད་མ་རེད་ཡ། སུ་སུ་ཅིག་ཞིག་ལག་པ་གཉིས་རྐང་པ་གཉིས་ཨ་ནི་ཁྱོད་རང་གཉིས་ཧུར་ཐག་བར་ཐག་བྱེད་ད་རེད་བ། ཧུར་ཐག་བར་ཐག་བྱེད་ད་འདོད་ཡོང་གི་མི་འདུག་ན་ཨ་ནི་ཡིན་ད་ཡིན། ང་ཚོ་མ་སུ་རི་སྤུ་ག་ཚོད་ར་སྤུ་ག་ཚོད་ཕྱི་རྒྱལ་དུ་མ་སུ་རི་རྒན་པ་ག་ཚོད་ཚང་མ་མུ་མཐུད་ཁྱོད་རོགས་པ་བྱེད་ཀྱི་རེད། གལ་ཁུར་མ་བྱེད། ང་འདི་སློང་འདི་སྤུ་གུ་ཡོད་སྐྱེ་དམན་ཡོད་འགྲིག་གི་མ་རེད། ད་དེ་ངེད་ཀྱི་བསླབ་བྱ་ཆུང་ཆུང་ཞིག་ཡིན་ད། དགྲ་ལྷ་རེད་བ། དགྲ་ལྷ་ང་གཉིས་ཡང་མང་པོ་མ་འཇུ་རི་ལ་ལ་ངས་ཕྱི་ནས་མི་ཅིག་བསྡད་རེད་བ། འདི་ཡིན་ད། ཡང་ང་ཁེ་བོ་ཡོད་ལབ་འོ་མ་རེད། ད་ངས་དངོས་གནས་ཡིན་ད། ཁྱོད་རང་ཡ་མ་གཅིག་ལག་པ་རྐང་པ་ཡུས་བྱེད་ད། དམག་མི་འགྲོ་ཚར། དམག་མི་འགྲོ་དུས་ཌི་སི་པི་ལིན་ད་ཚང་མ་སྦྱངས་ཚར་བ་ནི། ག་རེ་བྱེད་དགོས་ཚང་མ་ཡོད་ར་ཤུགས་ཡོད་ར་ནི། དེ་བྱེད་དང་ཨ་ནི་མི་ལ་རེ་དགོས་ད་ཁེ་དགོས་ཀྱང་མི་རེ་དགོས་མེད་ན་ཚ་ཚར་སྐྱིད་པོ་རེ་དགོས། ཨ་ནི་ད་ནི་མི་ཁ་ཤས་ཀྱི་སི་ཀེམ་མར་རེད་ན་ནི་ཁྱོད་ཧར་ཕྱིན་ཕར་ལབ་དེ་ནི་ཆོས་སུ་གལ་ཡ་མ་རེད། ཁོང་ཚོ་ད་འདི་འདི་ལ་སྡུག་ག་ལབ་གི་རེད་ཨ་ཁོ། ཁྱོད་ཁྱེད་ཀྱི་བྱེད་ཀྱི་མེད་ཡ་ག་རེ་ལབ་དེ་ལབ་གི་རེད། འོ་འདི་ད་ངས་ཨེག་ཛམ་པལ་ཆུང་ཆུང་ཞིག་ཡིན་ད། ཡང་ངས་ཀྱི་ཁྱོད་རང་ལ་རྒྱབ་སྐྱོར་ཆུང་ཆུང་ཞིག་ཡིན་རུང་ཡང་ངས་སྐད་ཆ་ཁ་འདི་ཙག་གི་ཙིག་ནོར་ཡོད་ན་དགོངས་མ་ཚོམ། བཀྲ་ཤིས་བདེ་ལེགས། འདུག་སེ་ཡིན། ཚང་མ་དགའ་དགའ་སྤྲོ་སྤྲོ་ཅིག་རེད་ཅིག་ད་ཡང་23་ཆགས་ཚར་ཞིག་རོ། ཨ་ནི་ཚང་མ་ད་ག་རང་བཞག་གི་རེད་བ། གུ་པུ་དཀོན་མཆོག་ད་ལྟ་གུ་པུ་དཀོན་མཆོག་ལ་ད་ལྟ་བར་དུ་གཟིགས་མཁན་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་གུ་པུ་དཀོན་མཆོག་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད། འདི་གང་ལ་ཁྱོད་རང་ཚོ་གི་ཅི་འདྲི་མི་འདྲི་ག་རེ་བཤད་དགོས་ཡོད་ན་ཙིག་གི་ཙིག་གི་ཡང་ག་རེ་འདྲི་དགོས་ན་ཀ་མ་ན་འདྲི་རྐྱང་བྱེད་ཨ། དེང་སང་གུ་པུ་དཀོན་མཆོག་ཀློག་གི་མི་འདུག་དེ་སྐད་གྲགས་ཆགས་ལ་ཡང་ལྟ་གི་མེད་ཡ། འདི་ཀློག་དེ་ར་ཡ་ཏན་ཏན་སིང་རླུང་ས་དེ་ཟུག་མ་ཕྱིན་ན་རླུང་གས་ཚང་མ་སྐད་ཆ་ག་རེ་བྱེད་འདྲི་ནས། ད་རྣ་བ་འགྲོ་མཁན་ཚང་མ་ལ་གུ་པུ་དཀོན་མཆོག་གིས་ཞུ་གི་ཡིན། ལའིཀ་སབ་སི་ཀ་རའིབ་བྱེད་རོགས་གྱིས། ད་ལྟ་བར་དུ་བྱེད་ཀྱི་འདུག་ང་དཔེ་དགའ་པོ་བྱུང་སོང་ར། དེང་སང་ཨོ་ཤེས་ཀྱི་ཚོ་ར་ཚང་མ་དགའ་པོ་བྱེད་ཀྱི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་རལ་ཁྲི་རལ་བརྟན་པོ་ཤོག་བོད་རང་བཙན་མྱུར་མྱུར་ཐོབ་ཤོག་ལགས་སོ། ཇེ་ཧིན་ཇེ་བྷ་རད། བོད་རྒྱལ་ལོ། སང་ཉིན་ལྷག་དཀར་བཟང་།